བྱང་ཆུབ་སེམས་སྡོམ་གྱི་ཨ། བོ་དྷི་ཙིཏྟ་བྷཱ་ཝ། བྱང་ཆུབ་སེམས་སྡོམ་ཨ། བྱང་ཆུབ་སེམས་སྡོམ། ད་ཅི་ངས་ལེན་ཚར། ད་ཁྱེད་ཅག་ཀུན་སླེབས་ཚར་ཏེ་ཀྱག་སོང་། ཨ་ལེ། མ་སླེབས་ཀྱག་བྱང་ཆུབ་སེམས་སྡོམ་ཧ་གོ་ཨ། ཇི་སྲིད་སྙིང་པོ་བྱང་ཆུབ་བར་ཟེར་རང་། ཇི་སྲིད་སྙིང་པོ་བྱང་ཆུབ་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་། དེ་བཞིན་སྐྱབས་སུ་མཆི། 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 ད་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར་ཏེ་སོང་ཧ་ལེ། ཧ་གོ་ཨ། ཇི་སྲིད་སྙིང་པོ་བྱང་། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཆོས་དང་ཟེར་ཆོས་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའ་ཡི་ཚོགས་ལའང་དེ་བཞིན་སྐྱབས་སུ་མཆི། སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་སུ་མཆིའོ་ཟེར། ཧ་གོ་ཨ། ད་རིང་བུདྡྷ་པུར་ནི་མ་ཟེར་རེད། བུདྡྷ་པུར་ནི་མ་ཧ་གོ་ཨ། དེ་ནེ་པཱལ། དེ་ནས་རྒྱ་གར། རྒྱ་ནག་དེ་ནས་ཡུལ་གྲུ་ཡང་མང་པོ་ཡོད་ཀྱག་ཚང་མས་བུདྡྷ་པུར་ནི་མ་ད་རིང་བརྩི་ཡ་ནོ། ང་དེ་ཡི་བྱེད་ལུགས་ཡིན་ན་ལུགས་སྲོལ་ལས་དེ་ནས་ཡང་བུདྡྷ་པུར་ནི་མ་ཟླ་བ་4་པའི་ཚེས་པ་15་བརྩི་རུ་བ། དེ་བརྩི་བ་བརྩི་ལུགས་མི་འདྲ་བ་ཡོང་བ་རེད། མ་ནི་ད་རིང་མང་ཆེ་བས་ད་རིང་བརྩི་ཡ་ནོ། ཟླ་བ་གི་ལི་ལི་འཁོར་ཏེ་འདུག་བ། འོ་དེ་ཟླ་བ་ཚེས་པ་15། འོ་དེ་ལ་བལྟས་ད་རིང་རྩ་བ་ཆེན་མོ་གཏོང་ཧ། ཧ་གོ་སོང་བ། འོ་དེ་ནི་སྐྱབས་འགྲོའི་སྡོམ་པ། ངས་ཁྱེད་ཅག་ཀུན་ལ་ཨ་ཟུག་བཅོས་ཟེར་ནོ། ཅི་ཟེར་ཟེར་ནོ། ཨང་རེ་ཇི་སྐད་ལ་ཡིན་ན་མེ་སེན་ཇར་ཙོགས་བཅོས་ཟེར་ནོ། མ་ནི་ང་སྡོམ་པ་ཞུ་དེ་མ་ན་ཧེ། སྡོམ་པ་མཆོད་རྟེན་རིན་པོ་ཆེ་སྐུ་མདུན་ནས་ཞུས་ཟེར་ནོ། ངས་ཡི་ཁ་ནས་ཟེར་རྫུན་བཅོས་ཏེ་ཁྱེད་ཅག་ཀུན་ནས་རྗེས་ཟློས་བཅོས་ཏེ་ལེན་ས་འོ། མཆོད་རྟེན་རིན་པོ་ཆེ་སྐུ་མདུན་ནས་ལེན་ན་ནོ། ཧ་གོ་སོང་ཨ། སྐྱབས་འགྲོའི་སྡོམ་པ་ལེན་ཏེ་ནོ། སྐྱབས་འགྲོའི་སྡོམ་པ། སྐྱབས་སུ་དེ་སྡོམ་པ་ཀུན་ལ་ཡོད་མོད་ཀྱི་སྐྱབས་སུ་མ་སོང་བ་ལ་མེད་མོ་ཟེར། སྐྱབས་འགྲོ་མེད་ན་བྱང་ཆུབ་སེམས་སྡོམ་ཡང་སྐྱེ་ཆེ་མེད་ཀྱག་བྱང་ཆུབ་སེམས་སྡོམ་མེད་ན་དེ་ནི་གསང་སྔགས་ཀྱི་སྡོམ་པའང་སྐྱེ་ཆེ་མེད་ཀྱག་ཧ་གོ། སྐྱབས་སུ་མ་སོང་བ་ལ་མེད་མོལ་ཏེ་འོ་ཟུག་ཡོད་ཀྱག་ཧ་གོ། འོ་དེ་ཚང་མ་སེམས་ཡིད་ལ་བོར་ཏེ་བརྗེད་མ་བཅུག་པ་ཧ། དེ་ནས་གསུམ་པའོ་ཁྱེར་རེ་ན་འདི་ཡིན་ནོ། བྱང་ཆུབ་སེམས་སྡོམ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ད་དེ་རྗེས་ཟློས་དང་པོ། ད་རྗེས་ཟློས་གཉིས་པའོ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། ད་རྗེས་ཟློས་གསུམ་པ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། འོ་ད་བྱང་ཆུབ་སེམས་སྡོམ་ལེན་སོང་ཨ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་རྒྱུ་དེ་ལ། ད་ད་རིང་རང་ཡོངས་སུ་རྫོགས་པ་བསླབ་མ་ཐུབ་ནའང་འགྲིག་རིམ་པ་བཞིན་དུ་ཀུ་ལེ་ཀུ་ལེ། རྒྱུན་མ་ཆད་པར་བརྩོན་འགྲུས་དང་མཉམ་པོ་བྱང་ཆུབ་སེམས་དཔའི་བསླབ་བྱ་ཀུན་ལ་བསླབ་བྱ་ཡིན་ནོ་ཟེར་ཏེ་ནོ། རིམ་པ་བཞིན་དུ་བསླབ་པར་བགྱི་ཧ་ལེ། ཉི་མ་གཅིག་ལ། དེ་ནས་ཚང་མ་ཡོངས་སུ་རྫོགས་པ་བསླབ་ཐུབ་ཅེས་དཀགས་པོ་ནོག་ཀུ་ལེ་ཀུ་ལེ་དེ་ནས་ང་དང་བརྩོན་འགྲུས་མཉམ་པོ་དེ་ནས་བསླབ་དགོས་ས་ནོག་མོ། དེ་ཧ་གོ་སོང་ཨ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་རྒྱུ་དེ་གོ་རྒྱུ་ཆེན་པོ་ཡོད་རེད། རིམ་པ་བཞིན་དུ་ཟེར་རྒྱུ་དེ་ལ་བརྩོན་འགྲུས་ཆེན་པོ་ཞིག་དང་མཉམ་པོ་བསླབ་རྒྱུ་དེ་ལ་རིམ་པ་བཞིན་དུ་བསླབ་པར་བགྱི། ང་དང་ཡིན་ན་བརྩོན་འགྲུས་དེ་དར་ལྷོད་མེད་པའི་བརྩོན་འགྲུས་རིང་མོ་ཞིག་དགོས་ས་ནོག་ ང་དང་དག་ས་ཉི་མ་ཁ་ཅིག་ཡ་དཔེ་བརྩོན་འགྲུས་བཅོས་ཏེ་ཐོ་རེ་ནང་ཞིག་ཡ་བོར་བཏང་བྱས། དེ་མེད་ནོག། དེ་ཟུག་བཅོ་ཅེས་མ་ནོག། ཉིན་རིམ་པ་བཞིན་དུ་ཉི་མ་ཟླ་བ་དེ་ནས་ལོ་དང་བཅས་ཏེ་དེ་ནས་ཀུ་ལེ་ཀུ་ལེ་ཡ་དེ་ནས་སངས་རྒྱས་སྒྲུབ་དགོས་ས་ནོག། སེམས་ཅན་ཚང་མ་ཡར་ཤ་བཅོ་ཅེས་ནོག། སེམས་བསྐྱེད་དེ་སྡོམ་པ་དེ་ཚོ་ཉམས་ལེན་བཅོ་དགོས་ས་ནོག་གསུང་བ། རིམ་པ་བཞིན་དུ་བསླབ་པར་བགྱི། ཧ་གོ་ཨ། ད་དེ་འདྲ་བྱས་ད་ལྟ་སྨོན་ལམ་ཨ་ཁ་ན། སྐུ་གསུམ་ཡོད་ས་ང་དང་སྨོན་ལམ་མཉམ་པོ་བཏོན་ནས་བསམ་དེ་ཡོད། ད་ངའི་བསམ་པའང་ཡིན་ནོ། ཡིན་ནི་སྐུ་དྲུང་ཀུན་ནས་གྲ་སྒྲིག་ཙོགས་ཤིག་ཡོད་ཏིག་འདུག་ཕ་ལ། འོ་ཟུག་ཟེར་འདུག། ཨ་ཁ་ང་དང་ཨ་ཁ་འཛོམས་ཆེན་པ། འདིའི་སྐུ་མདུན་སོང་པ་སང་སྐུ་མདུན་ལ་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཏེ་ནོ། ད་ལན་གཅིག་པོ་མ་ནོག། ཨི་ཁ་བྱང་ཆུབ་སེམས་དཔའི་སྡོམ་པ་ཚར་མང་པོ་ལེན་ཏེ་ང་དང་ཚང་མ་ལེན་ཤེས་ས། བར་སྐབས་ཤིག་ལ་ང་ན་གཟུགས་པོ་ཐང་པོ་མེད་པ་སང་དེ་ནས་ཨི་ཁ་མང་པོ་ཞིག་སྐོར་རང་མ་ཐུབ་ཡོང་མ་ཐུབ། དག་སའང་གཟུགས་པོ་བདེ་མོ་ཞིག་ད་མི་འདུག་པ། ཡིན་ནའང་ད་ལན་བུདྡྷ་པུར་ནི་མའི་དུས་ཁྱད་པར་ཅན་ཡིན་མཁན་ནས་བཞག་སྟེ་ང་ན་རུག་ཟེར་ཏེ་འདུག་བཏང་ན་འགྲིག་ཡ་མི་འདུག་བསམ་སྟེ་དེ་ནས་ད་རིང་ད་ཅི་ཟེར་བཤད་ནོ། རང་རྒྱལ་ཙོགས་བཏང་སྟེ་རང་རང་རྒྱལ་ཙོགས་བཏང་སྟེ་ཨི་ཁ་ཡོང་སྟེ་ནོ། ང་དང་ཚང་མ་འཛོམས་ཏེ་ནོ། འཛོམས་ས་ཁོ་རང་གཞན་དང་མི་འདྲ་བ་འཛོམས་ས་རྒྱ་ལ་ཞིག་ཁ་འཛོམས་ཏེ་ནོ། འཛོམས་ཏེའང་མ་ཚད་པས་དེ་ནས་ང་དང་བྱང་ཆུབ་སྐྱབས་འགྲོའི་སྡོམ་པ་ཐོབ་སྟེ་ནོ། སྐྱབས་འགྲོའི་སྡོམ་པ་ཐོབ་པ་ཙམ་མ་ཚད་པས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སྟེ་ནོ། མ་གཞི་ནས་རྩ་བ་ནས་ཁྱེད་ཅག་ཀུན་ཚང་མ་དགེ་སློང་མ་ཡིན་ནོ། དགེ་ཚུལ་མ་ཡིན་ནོ། སྐྱབས་འགྲོ་ཙམ་ཞིག་མ་ཚད་པས་དགེ་ཚུལ་དང་དགེ་སློང་མ་ཡི་ཚུལ་ལ་བཞུགས་མཁན་ནི་དེ་ནི་སྐྱེས་བུ་དམ་པ་བཞུགས་ཏེ་ནོ། དེ་ནི་དེ་སང་ལྷག་པ་ཁྱེད་ཅག་ཀུན་ཚང་མའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེའང་ཡོད་བཞུགས་ཏེ་ནོ། སོང་པ་སང་ང་དང་ཚང་མ་ཕུན་སུམ་ཚོགས་པ་གཞན་དང་མི་འདྲ་བ་ཡིན་ནའང་ཡིན་ནོ། ད་རུང་ཡིན་མཁན་ནང་བཞིན་ལ་ལག་ལེན་རྒྱ་ལ་བཅོ་དགོས་ས་ནོ། དུས་རྒྱུན་དུ་དེ་ནི་ཆོས་དང་ཉམས་ལེན་དེ་དུས་རྒྱུན་དུ་རྒྱུན་མི་ཆད་པ། ཆེན་མོ་ཞིག་མ་བསྒྲུབས་ནའང་རྒྱུན་ཆད་མ་བཅུག་པ་རྒྱུན་མི་ཆད་པ་སྒྲུབ་བཅུག་དགོས་ཤེས་སུ་ཕི་ཡ། རིམ་པ་བཞིན་དུ་བསླབ་པར་བགྱི་མོལ་ཏེ་ཀྱང་རིམ་པ་བཞིན་དུ་རྒྱུན་མི་ཆད་པ་རིམ་པ་བཞིན་དུ་བསླབ་པར་བགྱི། དེ་སེམས་མ་བོར་ཨ། ད་ཨ་ངོ་ཨ་ཆེན་པ་ང་དང་ཚང་མ་སྒྲུབ་ལེན་པ་ཨ་ཁ།